དེ་ཟེར་ལ་ཐུགས་རྗེ་གནང་། ད་ང་ཚོའི་གི་ལེ་ཚན་ནང་ལོགས་ནས་དེ་རིང་གི་ད་ཅིག་དུས་ཚོད་ཀྱི་རྐྱེན་པས། དེ་རིང་བཅར་འདྲི་ཞུ་དགོས་ནང་དོན་སྤྱི་བཏང་ཆ་ནས་ཡིན་ན་ཆ་ཚང་ཞུས་ཟིན་སོང་ད། ད་མཇུག་ལ་ཡ་གཞི་ཕྱོགས་ནས་ང་རང་ཚོའི་ལོ་རྒྱུས་རིག་པ་ལ་ཡ་ཞིབ་འཇུག་གནང་མཁན་གྱི་ད་ཕྱི་རབས་པ་རེད། ཡང་ན་ང་དང་འདྲ་བའི་གི་དེ་ནས་ཁོ་ཅིག་ལས་དང་པོ་བ་རྣམས་ལ་ཡ་ཅིག་ལོ་རྒྱུས་རིག་པ་ལ་སློབ་སྦྱོང་བྱེད་སྟངས་ཀྱི་སྐོར་ནས་བཀའ་སློབ་ཅུང་ཟད་ཞིག་གནང་རོགས་གནང་ཞེས་ཞུ་ཡིན། ཨོ་ཡ། ད་རྩ་བའི་གི་ལོ་རྒྱུས་ཟེར་དུས་ད་ད་གིན་གོང་དུ་ཞུས་པའི་ནང་བཞིན་གྱི་དེ་རེད་བ། སྤྱི་ཚོགས་གཅིག་གི་ཅིག་འཕེལ་འགྱུར་ཟེར་ན་རེད། དར་རྒུད་ཟེར་ན་རེད། འཕེལ་འགྲིབ་ཟེར་ན་རེད། ཁོ་ཇི་བཞིན་གྱི་མར་མཚོན་པའི་གི་གནས་སྟངས་གཅིག་ལ་ལོ་རྒྱུས་ཟེར་གི་རེད། དེ་ཡི་གེ་བཀོད་བཞག་པ་ལ་ལོ་རྒྱུས་ཡིག་ཚང་ཟེར་གི་རེད་བ། དེ་རེད། ད་ད་ལྟ་གཅིག་གི་ལོ་རྒྱུས་རིག་པ་གསུངས་སོང་ང་། ད་ལོ་རྒྱུས་རིག་པ་ཟེར་དུས་སྐད་ཆ་གསར་བ་རེད། སྐད་ཆ་གསར་བ། སྐད་ཆ་གསར་བ་དེ་ག་ནས་ཡོང་རེད་ཟེར་ན། ང་ཚོ་སྔོན་མ་ཅིག་ཡིག་ཐོག་ལ་འཁོད་བསྡད་པ་ཅིག་ཡོད་རེད་བ། ད་གིན་གོང་དུ་ཞུས་པའི་ནང་བཞིན་རེད། ལོ་རྒྱུས་ཟེར་ཡ་འདྲ་བོ། རྣམ་ཐར་ཟེར་ཡ། ཆོས་འབྱུང་ཟེར་ཡ། གདན་རབས་ཟེར་ཡ། སྐྱེས་རབས་ཟེར་ཡ། རྟོགས་བརྗོད་ཟེར་ཡ། ད་དེ་ནས་ཅིག་མང་པོ་ཅིག་ཡོད་རེད་བ། ད་རྩོམ་རིག་ད་ང་ཚོས་སྤྱིར་བཏང་ཅིག་བལྟས་ཡོད་ན་དེ་ཚང་མ་ལོ་རྒྱུས་ཡིན་བསམ་བསམ་ཅིག་ཡོད་རེད་ད། དཔེ་ཆ་བཞག་ན་དེང་སང་ང་ཚོ་གླིང་གེ་སར་གྱི་སྒྲུང་དེ་ཚོ་ལོ་རྒྱུས་ཡིན་བསམ་བསམ་ཅིག་འདུག་བ། ང་ཚོ་བོད་ཀླད་པའི་ནང་ལོགས་ལ་དེ་དངོས་ཡོད་ཀྱི་ལོ་རྒྱུས་ཀྱི་མི་སྣ་ཅིག་ཡིན། དེ་ལོ་རྒྱུས་དངོས་སུ་ཡིན། ཨ་ནི་དེ་ནས་སོ་སོའི་ལུང་པའི་ནང་ལོགས་ལ་འོ་དེ་ཅིག་གེ་སར་གྱི་ཅིག་ཅིག་རེད། རྟ་སྐྱ་ངུ་གི་རྗེས་རེད། དེ་འབྲུག་མོ་གི་ཅིག་རེད་ཟེར་དེ་འདྲ་མང་པོ་ཅིག་ཡོད་རེད་ད། ས་རྡོ་རི་བྲག་ལ་མིང་དེ་འདྲ་ད་དེ་ལོ་རྒྱུས་དངོས་ཡིན་བསམ་བསམ་ཅིག་འདུ་ཤེས་འཛིན་སྟངས་དེ་འདྲ་ཆགས་ཡོད་རེད་བ། དེ་དོན་དངོས་ཐོག་ལ་ད་ལྟ་ང་ཚོ་ལོ་རྒྱུས་རིག་པ་ཟེར་ཡ་ཡི་དེ་ལྟ་བ་ཟེར་ན་རེད། ཐབས་ལམ་ཟེར་ན་རེད། དེ་ཡོང་དགོས་རྒྱུ་མཚན་ཅི་རེད་ཟེར་ན། མང་པོ་ཅིག་འདྲེས་བསྡད་ཡོད་རེད་ད། ང་ཚོ་ནམ་རྒྱུན་ལོ་རྒྱུས་ཡིན་བསམ་བསམ་དེའི་ནང་ལོགས་ལ། ད་གཏམ་རྒྱུད་འདྲེས་ཡོད་རེད། ལྷ་སྒྲུང་འདྲེས་ཡོད་རེད། རྟོག་བཟོ་འདྲེས་ཡོད་རེད། དག་སྣང་སེམས་སྣང་མང་པོ་ཅིག་འདྲེས་བསྡད་ཡོད་རེད་ད་གོ། ད་དེ་ལོ་རྒྱུས་ངོ་མ་དེ་རྩ་བ་ནས་མཚོན་ཐུབ་ཀྱི་ཡོད་མ་རེད། ད་དུང་དེ་ལོ་རྒྱུས་ངོ་མ་དེ་ཕར་འགྲིབ་འགྲོ་གི་ཡོད་རེད་བ། དེ་དུས་ད་ལོ་རྒྱུས་རིག་པ་ཟེར་ཡ་དེ་གི་ཐབས་ལམ་དེ་གི་ད་ཕར་དབྱེ་བ་ཕྱེ་ནས། ལོ་རྒྱུས་ཟེར་ཡ་དེ་ངོ་མ་སྤྱི་ཚོགས་ཅིག་གི་འཕེལ་རིམ་འཕེལ་འགྱུར་དར་རྒུད་ཡོང་ལུགས་ཡོང་སྟངས་དེ་ག་འདྲའི་ཇི་མ་ཇི་བཞིན་དུ་ཕར་གསལ་པོ་ཅིག་བཟོ་ཐུབ་ཡ། བཟོ་བ་ལ་ད་ག་འདྲས་བཟོ་དགོས་རེད་ཟེར་ན། ང་ཚོ་ཕྱོགས་གཅིག་ནས་སྔ་མོ་གི་སྔར་ཡོད་ཡིག་ཚང་དེ་ཚོར་བལྟས་ནས་ཡིག་ཆ་དེ་ཚོར་བལྟ་དགོས་རེད་བ། དེ་དུས་ཡིག་ཚང་དེ་ཚོ་ནང་ཚང་མ་འདྲེས་བསྡད་རེད་བ་ད། ད་དེ་དབྱེ་བ་ཕྱེ་ཤེས་དགོས་རེད་བ། འོ་དེ་ཐབས་ལམ་དེ་ལ་བརྟེན་ནས་ལོ་རྒྱུས་ངོ་མ་དེ་ཚོ་དབྱེ་བ་ཕྱེ། གཏམ་རྒྱུད་གཏམ་རྒྱུད། སྒྲུང་རྒྱུད་སྒྲུང་རྒྱུད། ལྷ་སྒྲུང་ལྷ་སྒྲུང་། འོ་དེ་དག་སྣང་དག་སྣང་། སེམས་སྣང་སེམས་སྣང་། ཁོ་ཕར་དབྱེ་བ་ཕྱེ་རེད། དེ་ཚོ་ཚང་མ་དེ་ལོ་རྒྱུས་ཀྱི་ཐོན་རྫས་ཅིག་རེད། མི་སྣ་སྒེར་སྒེར་དང་འདྲ་རེ་སོང་བ་རེད། དེ་ནས་ཁ་ཅིག་རྩོམ་རིག་རེད། རྩོམ་རིག་དང་ལོ་རྒྱུས་ཁ་ཁ་རེད་བ། གཏམ་རྒྱུད་དང་ལོ་རྒྱུས་ཁ་ཁ་རེད། ལྷ་སྒྲུང་དང་ལོ་རྒྱུས་ཁ་ཁ་རེད། དཔེ་ཆ་བཞག་ན། དཔེ་ཅིག་ཆ་བཞག་པ་ཡིན་ན། ང་ཚོ་རྒྱ་ནག་གི་ལོ་རྒྱུས་ནང་བལྟས་པ་ཡིན་ན་ཐང་སན་བླ་མ། ཐང་སན་བླ་མ་དེ་གི་ལོ་རྒྱུས་ངོ་མ་ཅིག་ཡོད་རེད་བ། དེ་དང་དེ་ནས་ད་ལྟའི་ལོ་རྒྱུས་ངོ་མ་དེ་རེད། ཐང་སན་བླ་མ་རང་གི་ལོ་རྒྱུས་དེ། 大唐西域记 ཟེར་གི་རེད། ད་ཁོའི་རྒྱ་སྐད་ནང་ལོགས་ལ། འོ་ད་དེ་ཐང་སན་བླ་མ་རང་གི་ལོ་རྒྱུས་རེད། དེ་ལོ་རྒྱུས་དངོས་ཡོད་རེད། ད་ལྟ་ང་ཚོས་གློག་བརྙན་བཟོས་བཞག་པ་ཅིག་ཡོད་རེད། ད་西游记 ཟེར་འདུག་བ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ཟེར། ད་དེ་ལྷ་སྒྲུང་དང་འབྲེལ་བ་ཞིག་རེད། ད་དེའི་ནང་ལ་ཡོད་རེད། ལྷ་ཡོད་རེད། བདུད་ཡོད་རེད། འདྲེ་ཡོད་རེད། སྲིན་པོ་ཡོད་རེད། སྤྲེའུ་ཡོད་རེད། ཕག་པ་ཡོད་རེད། ཡོད་བ། ང་ཚོས་ཚང་མས་ཧ་གོ་རེད་བ། ད་དེ་ག་རེ་ཟེར་ན་ཐང་སན་བླ་མའི་གི་ལོ་རྒྱུས་དངོས་ཀྱི་ཐོག་ལ་ལྷ་སྒྲུང་དང་གཏམ་རྒྱུད་ཀྱི་གནས་ནས་ད་རྩོམ་རིག་སྙིང་རྗེ་པོ་ཞེ་པོ་ཅིག་བཟོས་རེད་བ། མི་ཚང་མས་ཉན་འདོད་ཡོད་པ་སྤྲོ་པོ་ཡོད་པ་ཞིག་བཟོས་རེད། ཁོ་གཉིས་དབྱེ་མཚམས་ཡོད་རེད། ཐང་སན་བླ་མའི་ངོ་མ་ནང་ལ་ཁོ་མི་རྐྱང་རྟ་རྐྱང་གི་བས་ཕེབས་རེད་བ། མ་གཏོགས་དེ་ཡོད་མ་རེད། སྤྲེའུ་དང་ཕག་པ་དང་དེ་ལྷ་དེ་འདྲེ་དེ་གང་ཅིག་ཡོད་མ་རེད་ད། མི་རྐྱང་རྟ་རྐྱང་ཅིག་ཁོ་དངོས་གནས་ཡུལ་ཁམས་སྐོར་སོང་བ། འོ་དེ་རེད། དེ་ལོ་རྒྱུས་ངོ་མ་རེད། ད་ད་ལྟ་དེ་གཏམ་རྒྱུད་དང་ལྷ་སྒྲུང་རེད་འདུག་བ། དེ་ནང་བཞིན་གྱི་ད་དབྱེ་མཚམས་ཕྱེ་ཤེས་དགོས་རེད། ད་ང་ཚོ་དེ་ཕྱེ་མ་ཤེས་དུས་འདྲེས་བསྡད་ཡོད་རེད། བོད་ཀྱི་དེ་ད་ལོ་རྒྱུས་རིག་པའི་དེ་དབྱེ་མཚམས་ཁ་གསལ་པོ་ཅིག་ཕྱེ་ནས་ད་གིན་གོང་དུ་ཞུས་པའི་ནང་བཞིན་ཚང་མས་ཁས་ལེན་ཐུབ་ཅིག་རེད་བ། ཐུན་མོང་ཁས་ལེན། དེ་ནས་ལྷག་པར་དུ་དེ་འདྲ་གི་ཡིག་ཚང་ཐོག་ལ་དབྱེ་ཞིབ་བྱས་པ་མ་ཚད་པའི་གི་ད་གནའ་རྫས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་རེད། སྐབས་སོ་སོའི་གི་དངོས་པོ་ཅིག་ཡོད་རེད་བ། འོ་དེ་ལ་བརྟེན་ནས་ག་དུས་ག་དུས་ག་དུས་རེད་དེ་ཁོ་ཁ་ཞེ་པོ་ཅིག་གྲག་ཡོང་གི་ཡོད་རེད། གནའ་རྫས་བརྟག་དཔྱད་དེ་ལ་བརྟེན་ནས་རྦད་དེ་གནའ་རྫས་བརྟག་དཔྱད་དེ་གནའ་བོའི་རྫས་དེ་ལ་ཡང་མང་པོ་ཅིག་རེད། ང་ཚོ་མི་དེ་མི་ཚོ་བ་དང་འབྲེལ་བའི་གི་རྫས་རེད་བ། ཨ་ནི་ཅིག་ཆོས་ལུགས་དང་འབྲེལ་བའི་ན་ཐང་ག་ལྷ་སྐུ་རྟེན་གསུམ་རེད་བ། དེ་མིན་གྱི་ཅིག་ཉེར་མཁོ་དེ་འདྲས་ལ་བརྟེན་ནས་དུས་ཚོད་ག་དུས་ག་དུས་རེད་ཤག་ག་འདྲས་ག་འདྲས་རེད་ཤག་དེ་ཁོ་ར་སྤྲད་ཡོང་གི་རེད། དེ་ང་ཚོ་སྒྲུང་འདྲ་བོ་བཤད་ནས་འདི་ལོ་སྟོང་ཕྲག་གཅིག་གི་ལོ་རྒྱུས་ཡོད་ཟེར་ཅིག་དེ་ཅ་ལག་ཅིག་བསྟན་པ་ཡིན་ན་ཁོ་གནའ་རྫས་བརྟག་དཔྱད་བྱས་དུས་ཁོ་ཁ་གསལ་ཡོང་གི་རེད། དེ་ལོ་སྟོང་ཕྲག་རེད་མི་འདུག་500་ཙམ་རེད་ཤག་ཟེར་འགྲོ། ཁོ་དེ་བརྟག་དཔྱད་བྱས་ཐབས་ལམ་མང་པོ་རེད་བ། ལོ་རྒྱུས་དེ། དེ་རིག་པ་དེ་གི་སྟེང་ནས་དབྱེ་ཞིབ་བྱེད་དགོས་རེད། དེ་ནས་ད་ལྟ་ང་ཚོ་སྔོག་ཡོང་དུས། ག་རེ་བྱེད་དགོས་རེད། མི་གི་ ལོ་རྒྱུས་བཤད་ཡོང་དུས་དེ་ནི་རྫ་ཆས་ཀྱི་དུས་རབས། ལྕགས་ཆས་ཀྱི་དུས་རབས། ཟངས་ཆས་ཀྱི་དུས་རབས་ཟེར་ཁོ་ངོས་འཛིན་ཐུབ་ཀྱི་འདུག་བ། མིའི་རིགས་འཕེལ་རིམ་བྱུང་ཡོང་དུས་རྫ་མ་བཟོ་ཤེས་པའི་གི་དུས་རབས་རྫ་གི་རེད། ལྕགས་གཏེར་ཁ་སྔོག་ནས་ལྕགས་བེད་སྤྱོད་བཏང་ཐུབ། ཨ་ནི་དེ་ནས་ཟངས་སྔོག་ཟངས་ཀྱི་དེ་གཏེར་ཁ་སྔོག་ནས་དེ་ནས་ལག་རྩལ་བེད་སྤྱོད་བཏང་ཐུབ། ཁོ་དུས་རིམ་ཀྲིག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 ་དེ་གནའ་རྫས་ལ་བརྟེན་བྱས་ནས་འོ་ཐུག་བྱས་པ་རེད། ད་དེ་བྱས་ཡོང་དུས་ཁོ་ཁ་གསལ་པོ་ཞེ་པོ་ཅིག་ཆགས་ཡོང་རེད། དེ་ནས་ང་ཚོ་ཡིག་ཆ་དེ་ཚོ་ཡིན་ན་ཁོ་ཅིག་དེ་ན་གསུངས་བཞག་རེད་ཟེར་ཡ་མ་ཡིན་པ། ཡིག་ཆ་ཁོ་གི་དུས་རིམ་སྔ་ཕྱི་དེ་དུས་ཐོག་ག་དུས་ག་དུས་ག་དུས་བརྩམས་བཞག་པ་རེད་འདུག་སྔ་ཤོས་ག་གི་རེད་འདུག་དེ་དབྱེ་ཞིབ་བྱས་ནས་ད་ཡིག་ཆ་སྔ་ཤོས་ནང་གི་བཤད་སྟངས་དེ་དང་དེ་ནས་དེ་རྗེས་ཀྱི་བཤད་སྟངས་དེ་རྗེས་ནས་ད་ལྟའི་ང་ཚོ་ཉེ་རབས་ཁག་གི་བཤད་སྟངས་ལ་མི་གཅིག་གི་ལོ་རྒྱུས་ཅིག་བཤད་ཡོང་དུས་དེ་ལ་འགྱུར་བ་ག་རེ་ག་རེ་ཕྱིན་འདུག་འགྱུར་བ་ཕྱིན་ན་དེ་ཕྱིན་ལུགས་ཕྱིན་སྟངས་ག་འདྲས་ཕྱིན་བཞག་དངོས་ཡོད་ཀྱི་གནས་ལུགས་དེ་མཐུན་གྱི་འདུག་དང་མི་འདུག་ཡང་ན་དེ་ལ་རྒྱས་བཤད་བྱས་ལྷན་པོ་བརྒྱབ། འཕེལ་རྒྱས་ག་རེ་བྱས་བཞག་ནས་དེ་ལ་ད་རུང་ཡང་རྟོག་བཏགས་ག་འདྲས་བཟོས་བཞག་ཁོ་དེ་དཔེ་དེ་དབྱེ་བ་ཕྱེ་ཐུབ་པ་རེད། ད་ལྟ་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཡང་དེ་ཡན་ཅིག་ཤེས་དགོས་རེད། དེ་མ་གཏོགས་དེ་ན་གསུངས་བཞག་པ་རེད་ཅེས་ཁོ་འགྲིག་གི་མ་རེད། དེ་ཁུངས་ག་པར་བཅོལ་བཞག་དེ་ཁུངས་དེ་ག་པར་ག་པར་འདུག་ཏག་ཏག་ཡར་ཐུག་འདུག་ཁོ་ལོ་རྒྱུས་དེ་ཡིན་ན། གང་ཟག་ཅིག་གི་ལོ་རྒྱུས་བཤད་ན་དེ་ཁོ་རང་ལ་ཡ་ཐག་ཉེ་དེ་ད་ཁུངས་བཙན་ཡོད། ཁོ་རང་རང་གི་རང་རྣམ་བྲིས་བཞག་ན་དེ་བས་ཀྱང་ཁུངས་བཙན་ཡོད་རེད་བ། ད་སློབ་མ་དང་དག་སྣང་ཅན་གྱིས་བྲིས་ན་དེ་ལ་ཡ་དད་པ་དག་སྣང་ཁ་ས་མང་རུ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 ་ཕྱིན་ནས། དེ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་བཀའ་བརྒྱུད་བླ་མ་དེ་ཚོ་རྣམ་ཐར་ནང་བལྟས་ཡོད་ན་ཞབས་ཕྱི་སྐོར་དེ་རྩ་བ་ནས་གསུངས་ཡོད་མ་རེད། ཞབས་ཕྱི་ཡོད་པའི་སྐད་ཆ་རྩ་བ་ནས་ཡོད་མ་རེད། ཁོ་རང་གི་གསུང་དེ་འདྲས་དང་རང་རྣམ་སོགས་དང་སློབ་མ་ངོ་མ་བྲིས་ཡོད། ད་ཕྱིས་སུ་ཕྱིས་སུ་དེ་འདྲས་ཀྱི་བྲིས་ཡོང་ནང་ལོགས་དེ་ནས་ཞབས་ཕྱི་དང་སྐུ་ཕྱི་དང་དེ་འདྲས་སྐད་ཆ་མང་རུ་མང་འགྲོ། ད་དེ། ཕྱིས་སུ་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་རེད། ཅིག་ཞབས་ཕྱི་ཅིག་ཡོད་པ་སྐུ་ཕྱི་ཡོད་པ་ཡིན་ན་དེ་ངོ་མཚར་ཆེ་ཡ་འདྲ་བོ་བརྩི་བླ་མ་དེ། དེ་མེད་པ་ཡིན་ན་ཡང་དེ་ངོ་མཚར་འདྲ་ཅིག་མ་བརྩི་རེད་བ། དེ་འདི་དེ་དགོས་མཁོ་ཆེད་དུ་ཡང་ཐུགས་སུ་ཐུགས་སུ་ཡ། ཨོ་དེ་ནས་ཡོང་དགོས་རེད་བ། དེ་འདི་ད་ལྟ་ང་ཚོ་གནའ་རྫས་བརྟག་དཔྱད་ཀྱི་ཐོག་ནས་དཔེ་ཆ་བཞག་ན་ང་ཚོ་སའི་གོ་ལ་ཆགས་རིམ་ནས་ཅིག་གུང་ལུང་གི་དུས་རབས་ནས་དེ་ཚོ། དཔེ་དེ་མང་པོ་ཅིག་ད་ལྟ་གནའ་རྫས་ལ་བརྟེན་ནས་ལོ་རབས་གཏན་འཁེལ་ཐུབ་ཀྱི་འདུག་བ། ལོ་དེ་ཚད་དེ་ཚད་ཕྱིན་པ་རེད། ད་ད་ལྟ་ང་ཚོ་བོད་ཀྱི་ཆ་བཞག་ན་ད་དེ་བཙན་པོའི་སྐབས་ཀྱི་དེ་འདྲའི་ཤུལ་ཁག་ཅིག་ད་ལྟ་སྔོག་འདོན་བྱེད་དགོས་རེད། དེ་ལ་བརྟེན་ནས་དེ་ནས་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད་ད། ཡི་གེ་ནང་བཤད་བཞག་པ་དང་དངོས་སུ། ད་དེ་དེ་འདྲས་ཀྱི་གནས་སྟངས་དེ་ཧ་གོ་གི་རེད་ང་ཚོ། དེ་འདྲ་བྱས་པ་ཡིན་ན་དེ་ལོ་རྒྱུས་ངོ་མ་པ་ལོ་རྒྱུས་རང་བྱས། དེ་ནས་རྣམ་ཐར་རྣམ་ཐར། རྟོགས་བརྗོད་རྟོགས་བརྗོད། སྒྲུང་སྒྲུང་། གཏམ་རྒྱུད་གཏམ་རྒྱུད། ལྷ་སྒྲུང་ལྷ་སྒྲུང་། ཁོ་དབྱེ་བ་ཕྱེ་ཐུབ། ཚང་མ་མི་གི་རིག་གནས་ཀྱི་ཐོན་རྫས་རེད། དཔལ་ཡོན་རེད། དེ་ནང་ལ་ལེགས་ཆ་བླངས་ཡོད་རེད། མང་པོ་ཡོད་རེད། ཡིན་ན་དབྱེ་བ་ཕྱེ་དུས་ཁོ་ཁ་གསལ་པོ་ཞེ་པོ་ཅིག་དེ་བཟོ་མ་ཐུབ་དུས་ང་ཚོས་དཔེ་ཁྱད་མཚར་དེ་འདྲ་ལབ་བསྡད་ཀྱི་རེད་བ། ཅིག་ལྷ་སྒྲུང་དེ་འདྲ་ལོ་རྒྱུས་ལ་བརྩི་བསྡད་ཀྱི་རེད་བ་ང་ཚོ། དཔེ་འཛམ་གླིང་ནང་ལ་ཅིག་ཆེ་ཤོས་བོད་ཡིན་བསམ་བསམ་འདྲ་བོ་དེ་ཡོད་རེད་བ། ད་དོན་དངོས་ཐོག་འཛམ་གླིང་ས་བཀྲའི་སྒང་ལ་བལྟས་ཡོད་ན་ང་ཚོ་དེ་ཡོད་མ་རེད། བོད་ཟེར་དུས་རེད་བ། ཡོད་དེ་རེད། དེ་ནས་ལོ་རྒྱུས་བཤད་ཡོང་དུས་ས་བཀྲ་དེ་སྦྱར་ནས་ངོས་ཟིན་ཐུབ། དེ་ས་བཀྲ་ཡག་པོ་ཡོད་རེད་བ། དེ་བྱས་དེ་ནས་རྒྱ་ཁྱོན་ཆེ་ཆུང་ག་འདྲས་རེད་འདུག་གནས་སྟངས་ག་འདྲས་རེད་འདུག་དེ་ཁ་གསལ་རུ་གསལ་འགྲོ། ད་ལོ་རྒྱུས་རིག་པ་དེ། ལོ་རྒྱུས་རིག་པ་དེ་ཐོག་ནས་ང་ཚོ་དབྱེ་ཞིབ་བྱེད་ཐུབ་ན་ཡག་པོ་རེད། ད་དེ་ཚོ་མང་ཆེ་དེ་མ་ཤེས་དུས་དེ་ནས་ལོ་རྒྱུས་རིག་པ་དེ་དྲངས་ནས་ཆེད་ལོ་རྒྱུས་དབྱེ་ཞིབ་བྱེད་ཡོང་དེ་དང་ལེན་མི་ཐུབ། ཨོ་དེ་ལྟ་ལོག་སྐད་ཆ་རེད་ཟེར་འགྲོ། དེ་ཚོ་སྐད་ཆ་ཉན་རྒྱུ་ཡོད་མ་རེད་ཟེར། ད་ཁོང་གིས་དེ་ཤེས་ཀྱི་ཡོད་མ་རེད་བ། ད་ལྟ་དེ་འཛམ་གླིང་ཐུན་མོང་གི་རིག་གནས་ཆགས་རོགས། ལོ་རྒྱུས་རིག་པ་ཟེར་དེ་ང་ཚོ་ལོ་རྒྱུས་ལ་དབྱེ་ཞིབ་བྱེད། ལོ་རྒྱུས་ཁ་གསལ་ཁུངས་དག་བཟོ་ཡ། དེ་བཟོ་ཡོང་དུས་དེ་ཆབ་སྲིད་ཀྱི་ཐོག་ནས་ཕར་ཁྲིད་ཡ་ཡོད་མ་རེད། དད་མོས་ཀྱི་ཐོག་ནས་ཚུར་ཁྲིད་ཡ་ཡོད་མ་རེད། ག་འདྲ་ཡིན་ན་ད་ག་རང་འགྲོ་གི་རེད། དེ་མ་གཏོགས་སོ་སོ་གི་བླ་མ་གི་ལོ་རྒྱུས་ཡིན་ན་སོ་སོ་དད་མོས་ཡོད་དུས་དེ་ག་འདྲ་བྱས་ན་དེ་ལ་ཅིག་ཡག་ས་འདྲ་ཅིག་དེ་དབྱེ་བ་ཕྱེ་གི་རེད་བ། སོ་སོའི་ཆོས་བརྒྱུད་དེ་ཡིན་ན་དེ་ཆོས་བརྒྱུད་དེ་གི་དེ་སྐྱོན་ཆ་ཅིག་ཡིན་ན་དེ་སྐྱོན་ཆ་མིན་པའི་གི་རྒྱུ་མཚན་བཀོད་ནས་ཕར་སྒྲིབ་འགག་བྱེད་ཀྱི་རེད་བ། ད་སོ་སོའི་དེ་མིན་པ་ཅིག་ཡིན་ན་དེ་སྐྱོན་ཆ་མེད་ནའི་སྐྱོན་ཆ་འདྲ་ཅིག་བཟོ་བསྡད་ཀྱི་རེད། ད་ང་ཚོ་དེ་ཕྱོགས་རིས་ཀྱི་དེ་དད་པ་ཕྱོགས་རིས་ཅན་དེ། དེ་ནས་ཆབ་སྲིད་ཡིན་ན་ཆབ་སྲིད་དགོས་མཁོ་བསྟན་ནས་ཕར་ཚུར། ད་ལོ་རྒྱུས་ངོ་མ་དེ་ད་རིག་པ་དེ་ཡིན་ན་དེ་གི་ལྷད་དེ་རྩ་བ་ནས་ཡོད་མ་རེད་བ། ཁོ་ག་རེ་ཡིན་ན་ད་ག་རང་མ་གསལ་བོ་བཟོ་ཡ། དེ་གསལ་བོ་བཟོས་ན་ད་ཚང་མས་ཁས་ལེན་ཐུབ་ཀྱི་རེད། མིའི་རིགས་ཚང་མས་ཁས་ལེན། ཤར་ནུབ་ཚང་མས་ཁས་ལེན། ད་དེ་མིན་པ་བྱས་ནས་སྔ་མོའི་ཤོད་སྟངས་བཤད་པ་ནང་བཞིན་ཅིག་དད་པ་དག་སྣང་དང་དེ་ཅིག་ཅིག་དེ་བཟོས་བཞག་ན་ཁས་ལེན་མེད་ཐུབ་ཆགས་ཀྱི་རེད། མང་པོ་ཞིག་གིས་སྡིངས་ཆ་ཐོག་གང་ཁྱོན་ནས་འགྲོ་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་རྒྱལ་སྤྱིའི་རང་བཞིན་གྱི་སྡིངས་ཆ་ཡོད་རེད་བ། ཅིག་བོད་རིག་པའི་བགྲོ་གླེང་ཟེར་ཡ་འདྲ་བ། དེ་ག་འགྲོ་ཐུབ་མ་རེད། ད་དེ་ག་འདྲ་མོ་ག་འདྲ་འགྲེལ་བཤད་བརྒྱབ་ན་ད་ལྟ་སོ་སོའི་གི་དེ་ཁུག་ཁུག་དེའི་ནང་ཐོག་མ་ཐོག་འགྲོ་གི་མ་རེད། རྒྱུ་མཚན་ཁོ་དེ་ལ་ཡ་ལོ་རྒྱུས་དེ་ལོ་རྒྱུས་རིག་པ་མཐུན་པའི་གི་དེ་ཡོད་མ་རེད་བ། དེ་ཁོ་ཁྲོམ་ར་འདྲ་བོ་དེ་དཔེ་བཀག་བཞག་རེད། དེ་ནས་མང་ཆེ་བ་ཧ་མ་གོ་ཆགས་འགྲོ་གི་རེད། དེ་སྐྱོན་ཆ་ཡོད་རེད། ད་ལྟ་ཚང་མ་རྒྱལ་སྤྱིའི་རང་བཞིན་ཅིག་ཆགས་རེད་བ། དེ་ཡིན་དུས་ལོ་གཞོན་པ་ཚང་མས་འོ་དེ་ཤེས་དགོས་འདུག་ང་ཚོ་དེ་ལོ་རྒྱུས་རིག་པ་ཆེད་མངགས་སྦྱང་མྱོང་ཡོད་མ་རེད། ད་མཁས་པ་མང་པོ་ཅིག་གི་གསུང་ལ་བརྟེན། ཁོ་ཅིག་སློབ་སྟོན་ལ་བརྟེན་བྱས་རེད་བ། འོ་དེ་དབྱེ་ཞིབ་བྱེད་ཡ། གནའ་རྫས་ཀྱི་ཐོག་ནས་དབྱེ་ཞིབ་བྱེད་ཡ། ད་ཚོ་དགེ་འདུན་ཆོས་འཕེལ་ནས་ཆེས་མང་འགོ་ཚུགས་ནས་ད་རིམ་པས་རིམ་པས་ད་ལྟ་ང་ཚོ་གནའ་རྫས་རྟོག་ཞིབ་དེ་ལས་གལ་ཆེ་བརྩི་དགོས་པ་རེད། ལོ་རྒྱུས་སྤྱིར་ཟེར་ན་ང་ཚོ་ཡི་གེ་ནང་མ་གོ་མང་པོ་ཅིག་ཁོས་ཁ་གསབ་རྒྱག་ཡོང་དགོས་རེད་བ། ཉེ་ཆར་འདྲ་བོ་ཡིན་ན་ཇོ་མོ་གླང་མ་གི་ནུབ་ཀྱི་ཇོ་བོ་དབུ་ཡག་གི་སྒང་དུ་བ་ལ་ཡ་དེ་རེད་འདུག་བ། མགར་ས་ཆེན་མོ་དུ་བ་ནས་ཡང་འགྱུར་རྡོ་དེ་འདྲ་མང་པོ་རྙེད་ཡོང་གི་འདུག་བ། དེར་བརྟེན་ནས་འོ་དེ་བོད་ཀྱི་ས་གཤིས་ཀྱི་ཐོག་ནས་བོད་ཀྱི་གནའ་བོའི་གི་ལོ་རྒྱུས་དེ་ཚོ་ཡང་ གསར་པ་ག་འདྲ་འགྲོ་བྱེད་ཡོང་དགོས་རེད་བ། དེ་འདྲ་བོ་རེད་ད། དེ་འདྲའི་དོ་སྣང་བྱས་དཔེ་མི་སྲིད་གོ་ཡིག་ཐོག་མ་འཁོད་པ་ཡང་ཁོ་དངོས་པོ་རང་གི་ཐོག་ནས་ཁ་དྲངས་ཏེ་ལོ་རྒྱུས་ཀྱི་སྟོང་ཆ་དེ་ནི་ཡིག་ཐོག་འཁོད་བསྡད་པ་དེ་ཚོ་དབྱེ་ཞིབ་བྱས་ནས་ཁ་གསལ་རུ་བཏང་། དེ་འདྲ་རེད་ད། དེ་འདྲ་མང་པོ་བརྒྱབ་ན་མང་ཐག་ཆོད་ཅིག་རེད། ད་དེ་འདྲའི་དོ་སྣང་གནང་ན་ཚང་མ་ཡག་པོ་ཡོད་རེད། ང་ཚོའི་ལེ་ཚན་འདི་དེ་རིང་དངོས་སུ་འདི་ཟེར་བྱས་མཇུག་གྲུབ་སོང་། ད་དེ་རིང་དགེ་བཤེས་ལགས་ཀྱིས་ང་ཚོའི་ད་སྤྱི་བཏང་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་སྐོར་ནས་ཨ་ནི་ཅིག་ནང་དོན་མང་པོ་ཅིག་ཁ་གསལ་ཞིང་གོ་བདེ་བའི་ངང་ནས་འགྲེལ་བཤད་གནང་སོང་ལ། ལྷག་པར་དུ་ང་ཚོའི་གཞོན་སྐྱེས་ཚོ་གིས་ལོ་རྒྱུས་ཟེར་དེ་ལས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་གནང་ལུགས་གནང་སྟངས་འདི་ག་འདྲ་ཡིན་མིན་དེ་ཡིན་ནའི་ལས་བཀའ་སློབ་ཡག་པོ་ཞིག་གནང་གནང་སོང་། བྱས་ཙང་ངས་སླར་ཡང་ཨ་ནི་དགེ་བཤེས་ལགས་ཡ་དེ་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོའི་ལེ་ཚན་དེ་རིང་དངོས་སུ་མཇུག་རྫོགས་སོང་ལ། ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་གནང་།